དེ་ཡི་དེ་ང་རང་ཚོ་གང་ཡིན་ཟེར་ན་སྨན་པས་ཀྱིས་ད་རེ་བ་མེད་པ་བྱས། ཨ་ནི་ད་བཀའ་སྐུ་རིམ་བྱས་ནས་ད་རེ་བ་ར་མ་ཡོང་བསམ་ནས་རེ་བ་ཅིག་བརྒྱབ། དེ་ཡས་སྨན་པས་བོར་རྗེས་རིམ་གྲོས་ལྡོག་ཏུ་མེད། ད་དེའི་སྐབས་ལ་ད་གཉེན་ཉེ་ཚན་དེ་ཚོ་ཡར་འཛོམས་ནས་ཅིག་རེ་བ་ར་མེད་འགྲོ་བསམ་ནས་གཉེན་ཉེ་ཚན་དེ་འཛོམས། དེའི་སྐབས་ལ་ད་སྨན་པས་བོར་རྗེས་རིམ་གྲོས་ལྡོག་ཏུ་མེད། གཉེན་རྣམས་གསོན་འདོད་གསོ་བའི་རེ་ཐག་ཆད། ད་དེའི་སྐབས་ལ་རང་ཉིད་ཅིག་ཅར་གཏོལ་མེད་གྱུར་པའི་ཚེ། བླ་མའི་གདམས་ངག་དྲན་པར་བྱིན་གྱིས་རློབས་གསུང་ཡས་དེ་དང་། ཨ་ནི་མ་གི་ག་རེ་ཟ། གཤིན་རྗེའི་ཕོ་ཉས་ཟིན་པ་ལ། གཉེན་གྱིས་ཅི་ཕན་བཤེས་ཅི་ཕན། དེའི་ཚེ་བསོད་ནམས་ཅི་བསྐྱབས་ན། དེ་ཡང་བདག་གིས་མ་བསྟེན་ཏོ་གསུང་ཡས་ཀྱི་ད་དེ་ཚོ་འགྲོ་སྟངས་དེ་ཚོ་གཅིག་པ་རེད་འདུག་བ། དེ་ཡོད་དེ་ང་རང་ཚོ་ད་ལྟ་ད་ལྟ་ནས་ད་སྡིག་པ་བཤགས་སྡོམ་བྱེད་ཡས་དང་ད་ལྟ་ད་ལྟ་ནས་དགེ་བ་བསགས་ཡས་ལ་འབད་རྩོལ་བྱེད་ཡས་དེ་གལ་ཆེན་པོ་རེད་ཟེར་ནས། འོ་དེ་འདྲ་ཅིག་གསུངས་པ་རེད། མཁྱེན་སོང་ངས། འོ་འདི་རེད། ད་ང་ཚོ་ད་ལྟ་ཤོ་ལོ་ཀ་44་གི་འགྲོ་སྟངས་དེ་འདི་འདྲ་ཞིག་བྱས། ད་45་པ་དེ། ང་ཚོ་སྐར་མ་10་ཙམ་དུས་ཚོད་འཕྲོ་བརླག་བྱས་སོང་དགོངས་དག་ད་ཤོ་ལོ་ཀ་45་པ་དེ། འདི་གསུང་གི་འདུག་བ། སུ་ཞིག་འཇིགས་ཆེན་འདི་ལས་འདའ། རེད་བ། སུ་ཞིག་འཇིགས་ཆེན་འདི་ལས་འདའ་གསུང་ཡས་དེ། ལེགས་པར་སྐྱོབ་པར་བྱེད་འགྱུར་ཞེས། བྲེད་ཤ་ཐོན་པའི་མིག་འབྲས་རྣམས། ཕྱོགས་བཞིར་སྐྱབས་དང་འཚོལ་བར་བྱེད་གསུང་ཡས་དེ་རེད་བ། ད་སུ་ཞིག་འཇིགས་ཆེན་འདི་ལས་འདའ་གསུང་ཡས་དེ་རེད་བ། དཔེར་ན། འདས་པའི་རིང་ལ་དགེ་བ་ཁྱོན་ནས་མ་བསགས། སྡིག་པ་རྐྱང་རྐྱང་བསགས་བཞག་མཁན་གྱི་མི་ཅིག་ཡོད་རེད་བ། རེད་བ། ད་འཇིགས་ཆེན་འདི་ལས་འདའ་གསུང་ཡས་དེ། ད་འཇིགས་པ་ཆེན་པོ་འདི་ལས་ཨ་ནི་ཐར་ས་ཁྱོན་ནས་ཡོད་མ་རེད་བ། འདས་པའི་རིང་ལ་དགེ་བ་ནི་བསགས་ཡོད། དེའི་ཚེ་བསོད་ནམས་ཅི་བསྐྱབས་ན། དེ་ཡང་བདག་གིས་མ་བསྟེན་ཏོ་གསུངས་ཚར་བ། ཨ་ནི་བར་དོ་གི་འཇིགས་སྐྲག་དང་ད་ཕྱི་མ་ངན་སོང་གསུམ་གྱི་སྡུག་བསྔལ་ལས་སྐྱོབ་པའི་གི་ད་སྐྱབས་ནི་ཁྱེད་རང་གིས་འཚོལ་མི་འདུག་འཚོལ་མི་འདུག་རེད་བ། ཨ་ནི་ད་ཁྱེད་རང་གི་ནོར་འཁྲུལ་རེད་ཟེར་ནས་དེ་ཡང་བདག་གིས་མ་བསྟེན་ཏོ་ཟེར་ནས་གསུངས་ཚར་རེད། ད་དེ་འདྲའི་ཅིག་གིས་ད་འདས་པའི་རིང་ལ་སྡིག་པ་རྐྱང་རྐྱང་བསགས་བཞག་མཁན་མི་དེ་ཡིས་གསུངས་རེད། སུ་ཞིག་འཇིགས་ཆེན་གསུང་ཡས་དེ་སྡུག་བསྔལ་ད་འཇིགས་པ་ཆེན་པོ་སྐྱེ་ཡས་ཀྱི་ད་རྒྱུ་བསགས་མཁན་ཅིག་ཡོད་རེད་བ། ད་ང་རང་ཚོ་མི་དགེ་བ་བཅུ་ད་སྲོག་གཅོད་པ་མ་བྱིན་པ་ལེན་པ་ད་འདི་ཚོ་ད་དེ་ཉུང་ང་རེད་དེ། ཨ་ནི་ང་ཚོ་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཕྲག་དོག་འགྲན་སེམས་ཁོང་ཁྲོ་དེ་འདྲས་ཀྱི་དབང་གིས་ང་རང་ཚོ་ད་སྡིག་པ་མང་པོ་ཅིག་བསགས་བཞག་པ་ཅིག་ཡོད་རེད་བ། ད་འདི་གི་སྡིག་པ་ཚབས་ཆེན་པོ་བསགས་བཞག་པའི་གི་འབྲས་བུ་དེ་ལ་ཨ་ནི་སྡུག་བསྔལ་ཚབས་ཆེན་པོ་ཡོང་གི་ཡོད་པ་གསལ་པོ་རེད་བ། ད་དེ་ཡི་དེ་སུ་ཞིག་འཇིགས་ཆེན་འཇིགས་པ་ཆེན་པོ་གསུང་ཡས་དེ་སྡུག་བསྔལ་ཆེན་པོ་མྱོང་མཁན་གྱི་ད་མི་ཅིག་ཡོད་རེད་བ། ད་འོ་འདི་ལ་འཇིགས་ཆེན་བྱས། འདི་ལས་གསུང་ཡས་དེ་འཇིགས་པ་འདི་ལས་སྡུག་བསྔལ་འདི་ལས་ད་ཐར་ཡས་ཀྱི་ཆེད་དུ་གསུངས་རེད། ལ། སུ་ཞིག་འཇིགས་ཆེན་འདི་ལས་འདའ། ལེགས་པར་སྐྱོབ་པར་བྱེད་འགྱུར་ཞེས། ད་སྐབས་མཚམས་འདི་ལ་ང་རང་འདི་འདྲས་ཅིག་གི་དཀའ་ཉེན་དེ་ལས་དཀའ་ཉེན་དང་སྡུག་བསྔལ་ད་གྲོངས་རོགས་བྱེད་པའི་སྐབས་ལ་འདི་ངེད་ལ་ཞུས་ཡིན་པ་ཡིན། ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། འོ་འདི་འདྲས་ཅིག་ད་ང་རང་ཚོ་དྲོད་ཉམས་མེད་རེད་བ། དེ་ནས་ཁ་དེ་ཚོ་སྐམ་མེད། ཨ་ནི་མིག་དེ་ཚོ་མར་ལྡེམ་འགྲོ་ཡ་རེད་བ། ཨ་ནི་འགྲམ་པ་དེ་ཚོ་ཕར་སྐམ་པོ་ཆགས་འགྲོ་ཡ་རེད་བ། མདོར་ན་རུས་ཁོག་རྐྱང་རྐྱང་ལྷག་བསྡད་མཁན་དེ་ཚོ་ང་ཚོ་མཐོང་གི་འདུག་བ། རེད་བ། སྐམ་པོ་ཆགས། དང་པོ་དངོས་གནས་འདི་འདྲའི་སྙིང་རྗེ་པོ་ཆགས། སོ་སོ་གི་ད་གྲོགས་པོ་འཆམ་པོ་ཆེན་མོ་ཨ་ནི་ཕར་གྲོངས་འགྲོ་རོགས་བྱེད་པའི་སྐབས་ལ་ཨ་ནི་ཅིག་མཐོང་ཡོང་དུས་ཨ་ཙི་འདི་འདྲ་ཡིན་ན་བསམ་པའི་ཞེད་སྣང་སྐྱེས་བསྡད་མཁན། འཆམ་པོ་ཞེ་པོ་ཡོད་པ་ཡིན་ན་འདི་འདྲ་ཡོང་བསྡད་ཀྱི་འདུག་བ། བརྩེ་དུང་ཞེ་པོ་ཡོད་མཁན་ཡོད་པ་ཡིན་ན་ཡང་ཨ་ནི་ཁོ་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། འདི་འདྲ་བྱེད་སྐྱེ་བའི་སྐབས་ལ་ཨ་ནི་ལུས་ཀྱི་འབྱུང་བ་ཚང་མ་ཕར་སྐམ། སྐམ་ཡོང་དུས་ད་སྐམ་པོ་དཀའ་ཉེན་ཆགས་ཡོང་གི་རེད་བ་ད། འདི་འདྲའི་སྐབས་ལ་ཨ་ནི་ད་དངངས་སྐྲག་ཅིག་ཡོང་གི་རེད། དེ་ནས་གཉིས་པ་དེ་ལ་ཨ་ནི་བར་དོའི་གི་ད་ཤི་ཚར་བའི་རྗེས་ལ་བར་དོ་ནང་ལ་ཉི་མ་49་བསྡད་དགོས་རེད། འདི་སྐབས་ལ་ཡང་བར་དོ་གི་འཆར་སྣང་གང་སྡིག་པ་ཚབས་ཆེན་པོ་ཅིག་བྱས་ཡོད་པ་ཡིན་པ་ཡིན་ན། དེ་ལ་བརྟེན་པའི་སྡུག་བསྔལ་ག་རེ་ག་རེ་མྱོང་དགོས་ཀྱི་འདུག་སྔོན་ལ་ང་ཚོ་ཧའི་ལའིཊ་སོ་རེ་སྟོན་གྱི་འདུག་བ། ལྟད་མོ་མ་སྟོན་གོང་ནས་ཅིག་སྟོན་གྱི་འདུག་སྒོ་ནས་འདི་འདི་རེད་ད་འདི་རེད་ད་རོབ་རོབ་རོབ་སྟོན་ཡོང་དུས་ཨོ་བ་ལ་ག་འདྲས་ར་ཡོད་ན་བསམ་པའི་དངངས་སྐྲག་སོ་རེ་སྐྱེ་ཡོང་གི་འདུག་བ། ལྟད་མོ་ལྟ་མཁན་ཡོད་པ་ཡིན་ནའི་དེ་ནང་བཞིན་ང་རང་ཚོ་འཆར་སྣང་ལས་དེ་ཧའི་ལའིཊ་སོ་རོ་རེད་བ། འོ་དེ་འདྲས་རེད་དེ་འཆར་སྣང་སླེབས་ཡོང་དུས་ཨ་ནི་ད་དེ་བས་ཀྱང་ཅིག་སེམས་ནང་ལ་དངངས་སྐྲག་སྐྱེ། ད་དེ་འདྲའི་ཞིག་གི་འཆར་སྣང་གི་དབང་གིས་ད་དེ་ནས་ཡང་ད་དམྱལ་བ་ནང་ལ་སྐྱེ་གི་རེད། ཡི་དྭགས་ནང་ལ་སྐྱེ་གི་རེད། དེ་འདྲའི་ཞིག་གི་ད་སྡིག་པ་བསགས་ཡོད་པ་ཡིན་ན་ད་ཨ་ནི་ད་ ཅིག་དངངས་སྐྲག་བྱས་ནས་བསྡད་རྒྱུ་རེད་མ་གཏོགས་གཞན་ལས་ད་སྐྱབས་འཚོལ་ས་མི་འདུག་གསུང་གི་ཡོད་ས་རེད་བ། དེ་སུ་ཞིག་འཇིག་རྟེན་འདི་ལས་གསུང་ཡས་དེ་འཇིགས་པ་འདི་ལས་བདག་ལབ་མཁན་དེ་སོ་སོ་རང་ཉིད་ད་སྐྱོབ་ཐུབ་ཀྱི་རེད་ཟེར་ནས་ཕར་ཚུར་འཚོལ་ག་འགྲོ་བའི་སྐབས་ལ་ཨ་ནི་སྐྱོབ་ཐུབ་མཁན་ཡོད་མ་རེད་གསུངས་རེད། སྐྱོབ་པའི་གི་ལས་ཀ་ནི་བྱས་མི་འདུག་བ་གསུངས་རེད། རེད་བ། ལེགས་པར་སྐྱེས་པར་བྱོས་གྱུར་ཞེས། བྲེད་ཤ་ཐོན་པའི་མིག་འབྲས་རྣམས། བྲེད་ཤ་ཐོན་པ་ལབ་པའི་སྐབས་ལ་གང་ཡིན་ཟེར་ན་ང་རང་ཚོ་ཤི་འགྲོ་བྱེད་པའི་སྐབས་ལ་ཁྱེད་རང་ཤི་རན་ཤག་ཟེར་ནས་ད་བརྡ་ཟེར་ནས་བཏང་གི་ཡོད་ས་རེད། རེད་བ། བརྡ་བཏང་ཡོང་དུས་དེ་ནས་དངངས་སྐྲག་སྐྱེ། གཟུགས་པོ་འདར། རེད་བ། ཁ་དེ་ཚོ་འདར། རེད་བ། དེ་ནས་གཅིག་གཅིག་ཟིམ་ཁ་བྱེད། རེད་བ། ད་འགྲོ་འདོད་ཡོད་མ་རེད་བ་ད། འགྲོ་འདོད་ཡོད་མ་རེད། གཅིག་གཅིག་ལག་པ་ལ་ཟིམ། ཨ་ནི་གལ་ཆེ་གི་མ་རེད། ཁྱེད་ཚོས་མ་ཎི་རིལ་བུ་ར་བླུག་ག་བྱེད། གཅིག་གཅིག་ཡར་མར་མགོ་ལ་སྣུམ་འདྲ་བྱུག་ག་བྱེད། རྐང་པ་ཕུར་ཕུར་བྱེད། རེད་བ། ཨ་ནི་ད་དེ་ནས་མར་དུག་རྫས་དེ་ཚོ་བསྡུ་བསྡུ་བྱེད་ག་བྱེད་ཀྱི་རེད་དེ། འདི་ཕན་གྱི་མ་རེད་གསུངས་རེད་ད། བྲེད་ཤ་ཐོན་པའི་ལབ་ན་ལུས་འདར། རེད་བ། ཨ་ནི་མིག་ནས་མཆི་མ་འཁྲུག་ཁ་སྐམ། དངངས་སྐྲག་ཞེ་པོ་སྐྱེ་གི་ཡོད་ས། བྲེད་ཤ་ཐོན་པའི་མིག་འབྲས་རྣམས། ཕྱོགས་བཞིར་སྐྱབས་དང་འཚོལ་བར་བྱེད། ད་ག་རེ་རེ་བྱེད་དགོས་ཡོད་ན་བླ་མ་འདི་ཡག་པོ་མེད་འགྲོ། སྨན་པ་འདི་ཡག་པོ་མེད་འགྲོ་ཟེར་ནས་ད་ཕྱོགས་བཞི་མཚམས་བརྒྱད་ལ་ད་ཁོ་སྐྱོབ་པའི་གི་དོན་དག་ལ་ཐབས་ཤེས་བྱེད་ཀྱི་རེད་གསུངས་རེད། ཡིན་ན་ཡང་ག་པར་ཕྱིན་པ་ཡིན་པ་ཡིན་ན་ཡང་སྐྱབས་རག་གི་མ་རེད་ད་གསུངས་རེད། གང་ཡིན་ཟེར་ན། སྐྱབས་རག་ཡ་ལ་འདས་པའི་རིང་ལ་སྐྱབས་ཡོང་ཡ་གི་སྐྱོབ་པའི་གི་ད་ལས་ཀ་ཅིག་བྱེད་དགོས་ཀྱི་རེད། འདི་ནི་ཁྱེད་རང་བྱེད་མི་འདུག་བ་ཟེར་ནས་ཐག་ཆོད་ཚར་རེད་གི། དེའི་ཚེ་བསོད་ནམས་ཅི་བསྐྱབས་ན། དེ་ཡང་བདག་གིས་མ་བསྟེན་ཏོ་གསུངས་ཚར་བ་ཡིན་ཙང་སྐྱབས་འཚོལ་ག་བྱེད་ཀྱི་རེད་དེ་ཨ་ནི་སྐྱབས་རག་གི་མ་རེད་གསུངས་རེད། འདི་བྲེད་ཤ་ཐོན་པའི་མིག་འབྲས་རྣམས། ཕྱོགས་བཞིར་སྐྱབས་དང་འཚོལ་བར་བྱེད། ཕྱོགས་བཞི་གི་ལ་ཨ་ནི་ང་ལ་སྐྱབས་པའི་འདི་འདྲའི་གི་ད་བླ་མ་མཆོག་གསུམ་འདི་འདྲའི་འདུག་ཨེ། ཨ་ནི་སྐྱབས་འཚོལ་བ་བྱེད་ཀྱི་རེད་དེ། ཨ་ནི་དེའི་སྐབས་ལ་སྐྱབས་རག་གི་མ་རེད་གསུངས་རེད། རེད་བ། སོ་སོས་ཀྱིས་མ་འཇོན་པ་རེད་བ། དེའི་སྐབས་ལ་ད། བླ་མ་ལ་ནུས་པ་ཡོད་པ་ཡིན་ན་ཡང་བླ་མ་ལ་དངོས་གནས་ད་ལྟ་གི་ཚེ་འདི་ལ་ང་རང་བསམ་བློ་བཏང་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་ད་གསུང་ཆོས་ད་འདས་པའི་ལོ་60་70་རིང་ལ་གསུང་ཆོས་ག་ཚོད་གནང་ཚར་བ་རེད། ང་རང་ཚོ་ཞེ་དྲག་ཐུགས་སྣང་གནང་མི་འདུག་ཨ། སྐད་ཆ་ཁ་ཐུག་བཤད་པ་ཡིན་ན་ད་རྣམ་པ་ཚོ་གང་བྱས་ངས་དོ་སྣང་བྱེད་མི་འདུག་རེད་བ། ད་གདན་ས་ལ་ག་ཚོད་ཕེབས་ས་རེད། རྡོ་རྗེ་གདན་ལ་གསུང་ཆོས་ག་ཚོད་གནང་ས་རེད། ཝཱ་ར་ཎ་སི་ལ་ག་རེ་ཟ། རྡ་རམ་ས་ལ་གསུང་ཆོས་ག་ཚོད་གནང་ས་རེད། ངས་ཁོ་རང་དོ་སྣང་བྱས་མི་འདུག་དེང་སང་དཔེ་ཆ་ཀློག་ར་བ། ཨ་ཙི་འདི་ད་ག་འདྲས་ཡིན་ན་ག་འདྲས་ཡིན་ན་ཟེར་ནས་ཨ་ནི་གཞི་ནས་སྔོན་མ་སྐུ་མདུན་གྱིས་ད་ལོ་20་30་སྔོན་ལ་གསུང་ཆོས་གནང་མཁན་དེ་ཚོ་མཇལ་ཡོང་དུས་འདི་ད་ངས་གོ་ཁོ་ར་གོ་མི་འདུག་ལབ་ཡ་ཅིག་མེད། འདི་རེད་དོ། ད་བླ་མ་ལ་བླ་མས་ཀྱིས་ང་རང་ཚོ་ལ་ད་ཡི་གེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ལམ་ཁ་ཚང་མ་སྟོན་བཞག་པ་དེ་ལ་ང་རང་ཚོ་འགྲོ་ཁོ་ར་འགྲོ་མི་འདུག་ཨ་ལབ་ཡ་ལབ་ཡ་འགྱོད་པ་སྐྱེ་ཡོང་གི་འདུག་བ། འོ་དེ་ནང་བཞིན་རེད། བླ་མ་ལ་སྐྱོབ་པའི་གི་ད་ནུས་པ་ཚང་མ་ཡོད་རེད་དེ་ང་རང་ཚོ་སྨན་ཁོ་ར་ཟ་མི་འདུག་བ་ལབ་གི་ཡོད་ངས། རེད་བ། ཆོས་ལ་ཉམས་ལེན་ཁོ་ར་བྱེད་མི་འདུག་བ་ཟེར་ནས། བླ་མ་ལ་སྐྱོབ་པའི་ནུས་པ་ཡོད་པ་ཡིན་པ་ཡིན་ན་ཡང་ཨ་ནི་སྐྱབས་གནས་ཀྱི་སྨན་ངོ་མ་དེ་ཟ་མེད་པ་ཡིན་ཙང་ཨ་ནི་སོ་སོ་རང་ཉིད་ཀྱི་ནོར་འཁྲུལ་ཤོར་ཤག་མ་གཏོགས་བླ་མ་ལ་བླ་མ་གི་ནོར་འཁྲུལ་མ་རེད་བ། དེ་ཡོད་དུས་བ་དེ་ལ་ད་ལྟ་སྐུ་མདུན་རང་གིས་འགྲེལ་བཤད་བསྐྱོན་འདུག་བ། སངས་རྒྱས་བཅོམ་ལྡན་འདས་ལ་སྐྱོབ་པའི་ནུས་པ་ཡོད་རེད་དེ། ཨ་ནི་སྐྱབས་གནས་ངོ་མ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་རེད། འདི་ནི་ཁྱེད་རང་གིས་ཐོས་པ་བྱེད་མི་འདུག་བསམ་བློ་བཏང་མི་འདུག་སྒོམ་བརྒྱབ་མི་འདུག་འདི་བྱེད་ཁྱད་ཡོད་མ་རེད་གསུངས་རེད། ངས་ནི་ཁྱེད་ལ་ཐར་པའི་ལམ་སྟོན་གྱི། ཐར་པ་རང་ལ་རག་ལས་ཤེས་པར་བྱ་གཅིག་བྱས། ཨ་ནི་སྤྱོད་འཇུག་རང་ནང་ལ་བདག་ཉིད་བདག་གི་མགོན་ཡིན་གྱི། བདག་ཉིད་བདག་གི་དགྲ་ཡང་ཡིན་གསུངས་ཡས་འདི་རེད་དོ། འདི་ལ་བ་ལ་ད་ལྟ་སྐུ་མདུན་གྱིས་དཔེ་སྦྱར་དུས་འདི་འདྲས་སྦྱར་གནང་འདུག་དཔེར་ན། སོ་སོའི་སྤུ་གུ་འདི་གིས་སློབ་སྦྱོང་ཡག་པོ་མ་བྱས་པ་བྱས་རེད་བ། ཨ་ནི་དགེ་རྒན་ཡག་པོ་ཞེ་པོ་འཚོལ་བསྡད་པ་ཡིན་ན་ཕན་གྱི་མ་རེད་གསུངས་རེད། དགེ་རྒན་འདི་ད་ཡག་པོ་ཞེ་པོ་བསླབ་ཡོད་རེད་དེ། ཨ་ནི་སྤུ་གུ་ཁོ་རང་ཡག་པོ་མ་སྦྱངས་ན། ཨ་ནི་ཕ་མ་གིས་དགེ་རྒན་ལ་ཡ་ལན་སྤྲད་ཡོད་མ་རེད་ཟེར་ནས་འདི་བ་འདི་ལ་དཔེ་སྦྱར་འདུག་དཔེ་ཡག་པོ་འདུག་དངོས་གནས་རེད་བ་ད། ང་རང་ཚོ་ལ་ཨ་ནི་སྟོན་པ་བླ་ན་མེད་པ། ཨ་ནི་སྐྱོབ་པ་བླ་ན་མེད་པ། མགོན་བླ་ན་མེད་པ། རེད་བ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ལྷག་པ་ད་འཛམ་བུ་གླིང་འདི་ལ་སྐྱབས་མགོན་ཡིད་བཞིན་ནོར་བུ་བྱུང་བསྡད་ཡོད་རེད་དེ། ང་རང་ཚོའི་ངོས་ནས་འགུལ་སྐྱོད་བཏང་མི་འདུག་བ། ད་སྐད་ཆ་ཁ་ཐུག་ཞུས་པ་ཡིན་པ་ཡིན་ན། ད་གཞི་ནས་ང་རང་ཚོ་ད་ཅིག་ཧ་ཅི་འུ་ཐུག་བྱས་ནས་ད་ཨོ་ད་ཤི་མ་ཡོང་ཡ་ཤི་མ་ཡོང་ཡ་སེམས་ནས་དངངས་སྐྲག་སྐྱེ་བའི་སྐབས་ལ་དེ་ཡང་ང་རང་ཚོ་ཆོས་ལ་དོ་སྣང་ཏོག་ཙམ་བྱས་ཏེ་ཨ་ནི་ད་ན་ཚ་འདི་སླེབས་ནས་གཞི་ནས་ཏོག་ཙམ་འདི་དོ་སྣང་འདི་སླེབས་འདུག་བ། ཡིན་ན་ཡང་ད་དེང་སང་ད་ད་ག་རེ་ཤག་ན་ཚ་ག་རེ་སླེབས་ན་མ་སླེབས་ན་ད་ཁོ་ཞེ་དྲག་ཞེ་དྲག་སྣང་བ་ཡོང་གི་མི་འདུག་བ། རེད་བ། འོ་དེ་ཡིན་དུས་གལ་ཆེ་ཤོས་དེ་ བླ་མ་དང་སྟོན་པ་ལ་སྐྱོབ་པའི་ནུས་པ་ཡོད་པ་ཡིན་པ་ཡིན་ན་ཡང་སྐྱབས་ས་ངོ་མ་འདི་ཏིས་མ་ཤུགས་རྒྱག་དགོས་རེད་མ་གཏོགས་སྐྱབས་གནས་ངོ་མ་འདི་གཉིད་ལོག་སྟེ་བླ་མ་ལ་ཡར་ལ་སྤྲད་བསྡད་ན་ཕན་གྱི་མ་རེད་གསུངས་རེད། གལ་སྲིད་ཤི་འགྲོ་བྱེད་པའི་སྐབས་ལ་དངངས་སྐྲག་བྱེད་པའི་རྒྱལ་བ་རིན་པོ་ཆེ་དངོས་སུ་ཕེབས་པ་ཡིན་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་སྐྱོབ་ཐུབ་ཀྱི་མ་རེད། སོ་སོ་ལ་མ་རྩ་ཁོ་རང་མེད་པ་ནི། མ་རྩ་ཁྱོན་ནས་མེད། མ་རྩ་ཨང་སྣ་གཅིག་མེད་པ་དེ་ལ་ཨ་ནི། མ་རྩ་ཁྱོན་ནས་མེད་པ་དེ་ལ་ཨ་ནི་ང་ལ་ཚོང་རྒྱག་གི་ལམ་ཁ་སྟོན་རོགས་བྱེད་ལབ་ན་ཡོང་ཡ་ཁོ་རང་ཡོད་མ་རེད། འོ་དེ་ནང་བཞིན་རེད། བྲེད་ཤ་ཐོན་པའི་མིག་འབྲས་རྣམས། ཕྱོགས་བཞིར་སྐྱབས་དག་འཚོལ་བར་ཏེ། ཕྱོགས་བཞི་ག་ལ་ང་ལ་སྐྱོབ་རོགས་བྱེད་ཟེར་ནས་ད་སྐྱབས་འཚོལ་ག་འགྲོ་གི་རེད། ད་འདི་སྐབས་ལ་རག་གི་མ་རེད་གསུངས་རེད། འོ་དེ་རེད། ཕྱོགས་བཞིར་སྐྱབས་མེད་མཐོང་ནས་ནི་དེ་རེད་བ། ད་ཕྱོགས་བཞི་ག་ལ་ཤར་ལྷོ་ནུབ་བྱང་དེ་དེ་ལ་ད་སྐྱབས་འཚོལ་ག་འགྲོ་གི་རེད་དེ། ཨ་ནི་ཕྱོགས་བཞིར་སྐྱབས་མེད་མཐོང་ནས་རེད། ད་ཤར་ལྷོ་ནུབ་བྱང་དེ་ལ་ཕྱོགས་བཞི་ག་ལ་ད་སྐྱབས་གནས་མི་འདུག་ལབ་ཡ་དེ་ད་ང་ལ་སྐྱོབ་མཁན་མི་འདུག་ཟེར་ནས་སོ་སོ་གིས་མཐོང་གི་རེད་གསུངས་རེད་ད། ད་དེ་ཡིན་གཅིག་མིན་གཅིག་ཐ་མ་ཤི་འགྲོ་བྱེད་པའི་སྐབས་བར་དུ་སྒུག་དགོས་ཡ་མི་འདུག་ཨ། ད་ལྟ་ང་རང་ཚོ་ད་ལྟ་གསོན་པོ་ཡོད་པའི་གནས་སྐབས་ལ་སེམས་ནང་ལ་དཀའ་ངལ་ཞིག་སྤྲད་ཡོང་དུས། ཅིག་ས་ཆ་གཞན་དག་ལ་ཕྱིན་ནས་ང་རང་ཚོ་དཀའ་ངལ་སེལ་དང་དེ་འདྲའི་རེད་མི་འདུག་བ། རང་གིས་རང་གི་ད་དཀའ་ངལ་ཡོང་ས་ཀྱི་རྒྱུ་དེ་རྩད་གཅོད་བྱས་ནས་རང་གིས་རང་གི་གདོང་ལེན་བྱེད་དགོས་ཀྱི་འདུག་མ་གཏོགས། རེད་བ། གདོང་ལེན་མ་བྱས་ན་དཀའ་ངལ་དེ་སེལ་ཐུབ་ཀྱི་མི་འདུག་བ། དེ་ནང་བཞིན་རེད། ཕྱོགས་བཞིར་སྐྱབས་མེད་མཐོང་ནས་ནི། ཕྱོགས་བཞི་ག་ལ་ད་སོ་སོ་ལ་དཀའ་ངལ་ད་ག་ལབ་རེད་ད། འཆི་བའི་འཇིགས་པ། རེད་བ། བར་དོའི་འཇིགས་པ། ངན་སོང་གསུམ་གྱི་འཇིགས་པ་དེ་ལས་སྐྱབས་པའི་གི་ད་ག་ལབ་རེད། སྐྱབས་དེ་མེད་པ་མཐོང་ནས་ནི། ཨ་ནི་དེ་ནས་ཀུན་ཏུ་ཡིད་མི་འགྱུར། དེ་ནས་ཨ་ནི་སེམས་ནང་ལ་དངངས་སྐྲག་ཞེ་པོ་སྐྱེས། རེད་བ། ལུས་འདར། མིག་ནས་མཆི་མ་འཁྲུག་ད་དཔེ་ས་ཆ་ང་ལ་སྐྱོབ་མཁན་མི་འདུག་བ། ག་འདྲས་རེད་ཟེར་ནས་རེད་བ། སྡུག་བསྔལ་ན་འདི་སྐབས་ལ་བསྡད་པའི་རིང་ལ་བླ་མ་འདི་ལ་ངས་ཡིད་ཆེས་ཞེ་པོ་བྱས་ཡིན། དངུལ་ཞེ་པོ་ཕུལ་ཡིན། འདི་ཡང་ཕན་མ་སོང་ཟེར་ནས་གཅིག་བྱས་ན་འདི་སྐབས་ལ་འདི་འདྲའི་སེམས་ནང་ནས་དེ་དྲན་སྲིད་པ་རེད། སྨན་ཁང་འདི་ལ་འགྲོ་སོང་འདི་འདྲས་བཏང་ཡིན། ག་གེ་ཕན་ཐོགས་མ་སོང་འདི་འདྲས་ལབ་སྲིད་པ་རེད། འདི་ག་རེ་འཆི་བའི་འཇིགས་པ་ཡོང་གི་ཡོད་པ་འདི་ང་ཚོ་ཡང་སེ་ཡང་སེ་མ་དྲན་པའི་གི་ད་ནོར་འཁྲུལ་རེད་མ་གཏོགས་བླ་མ་ལ་ཡར་ལ་སྤྲད་ཡོད་མ་རེད། སྨན་ཁང་ལ་ཡར་ལ་སྤྲད་ཡོད་མ་རེད། འོ་འདི་རེད་དོ། དེ་ནས་ཀུན་ཏུ་ཡིད་མི་འགྱུར། དེ་ནས་ད་སྐྱོབ་མཁན་མི་འདུག་བསམ་ནས་ད་སེམས་ནང་ལ་འདི་སླེབས་ཡོང་དུས་ཨ་ནི་གཞི་ནས་དེ་ནས་ཀུན་ཏུ་ཡིད་མི་འགྱུར་ལབ་ཡ་དེ་སེམས་དེ་དངངས་སྐྲག་ཞེ་པོ་སྐྱེ་གི་རེད་གསུངས་རེད་ད། དེ་ནས་ཀུན་ཏུ་ཡིད་མི་འགྱུར། རེད་བ། འོ་འདི་བྱས། ད་ཚུར་ཤོག་འདི་ལ། 87་འདི་ལ་འདི་གི་ཤོ་ལོ་ཀ་ལྷག་མ་དེ་དེ་བ་དེ་ལ་འདུག་བ། ཤོ་ལོ་ཀ་87། གནས་དེར་སྐྱབས་ཡོད་མ་ཡིན་ན། རེད་བ། འོ་དེ་རེད། གནས་དེར་སྐྱབས་ཡོད་མ་ཡིན་ན་གསུང་ཡས་རེད། ད་ལྟ་གི་དུས་ཚོད་འདི་ལ་གསུང་རེད། སོ་སོ་ཚེ་ད་ལྟ་གསོན་པོ་གནས་པའི་དུས་ཚོད་དེ་ལ། སོ་སོ་གི་དེ་འདྲའི་ཅིག་གི་དཀའ་ངལ་འཕྲད་པའི་སྐབས་ལ་སྐྱོབ་མཁན་ཅིག་གྲ་སྒྲིག་མ་བྱས་པ་ཡིན་ན་གསུང་རེད། གནས་དེར་སྐྱབས་ཡོད་མ་ཡིན་ན། གནས་དེར་ལབ་མཁན་དེ་ཚེ་གནས་པའི་ཚེ་ན་ད་ལྟ་ང་ཚོ་ཐང་པོ་ཡོད་པའི་གནས་སྐབས་དེ་ལ། གནས་སྐབས་དེ་ལ་ཨ་ནི་ང་རང་ཚོ་ད་སྐྱབས་འགྲོ་ཅིག་བསམ་བློ་བཏང་ཡ་རེད་བ། སྐྱབས་འགྲོ་བསམ་བློ་བཏང་། བྱང་ཆུབ་ཀྱི་སེམས་བསམ་བློ་བཏང་། ཨ་ནི་སྡིག་སྤོང་དགེ་སྒྲུབ་བྱེད། མཎྜལ་བསགས། མ་ཎི་བསགས། བཛྲ་གུ་རུ་བསགས། ཕྱག་འཚལ། ཡོན་ཆབ་ཕུལ། སྤོས་ཕུལ། མེ་ཏོག་ཕུལ། ཨ་ནི་ག་པར་ཕྱིན་པ་ཡིན་པ་ཡིན་ན་ཡང་ཨ་རེ་སོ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 ་ཡི་གཉེན་འདི་སོ་སོ་ཡིས་བྱེད། ཨ་ནི་མི་གིས་ག་རེ་ལབ་ཚད་ཚང་མ་རྐུབ་ལ་རྒྱུ་མ་བདེ་བ་བྱེད་རེད་བ། འདི་བྱས་པ་ཡིན་ན་རང་ཕུང་གཞན་ཕུང་དགོས་ས་ཡོང་གི་ཡོད་ས་རེད་བ། དེ་འདྲས་མ་བྱེད་པ་བྱས། ཨ་ནི་སྒྲིག་རང་བཀུར་སྡོམ་པ་རང་སྲུང་། མི་ག་རེ་བྱེད་དང་མ་བྱེད་ང་རང་ཚོ་གིས་ད་བཟོ་བཅོས་བཏང་ཐུབ་ཀྱི་མ་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་བཟོ་བཅོས་བཏང་ཐུབ་ཡོད་མ་རེད། སྐྱབས་མགོན་ཡིད་བཞིན་ནོར་བུ་ཡང་བཟོ་བཅོས་བཏང་ཐུབ་ཡོད་མ་རེད། བཟོ་བཅོས་བཏང་མ་ཐུབ་མཁན་དེ་བཏང་མ་ཐུབ་མཁན་རང་རེད། ད་རང་གིས་རང་ལ་ཤ་ཚ་བྱས་ནས་ཨ་ནི་ད་ལྟ་གི་དུས་ཚོད། ད་ལྟ་ཆོས་སྒྲུབ་པའི་གི་དུས་ཚོད་དེ་ལ་སྐྱབས་འཚོལ་སྐྱོབ་པའི་གི་ད་རྒྱུ་འདི་བསགས་ཤོག་གསུང་གི་ཡོད་ས་རེད་དེ། གནས་དེར་སྐྱབས་ཡོད་མ་ཡིན་ན། ད་ལྟ་གི་དུས་ཚོད་དེ་ལ་སྐྱབས་མ་འཚོལ་ན། ཨ་ནི་ དེ་ཚེ་བདག་གིས་ཇི་ལྟར་བྱ། དེ་འདྲའི་ཅིག་གི་དཀའ་ངལ་འཕྲད་པའི་གནས་སྐབས་ལ་ཁྱོད་ག་རེ་བྱེད་ཀྱི་ཡིན་པས་གསུང་གི་འདུག་བ། ཁ་སང་ངས་དངུལ་ཁང་གི་དངུལ་དེ་དཔེ་སྦྱར་ཡིན་པ། རེད་བ། ང་རང་ཚོ་ཚང་མ་ཨོ་ང་རྒན་གོག་ཆགས་ནས་ང་ལྷོད་ལྷོད་བྱས་ནས་བསྡད། འདི་སྐབས་ལ་ང་དགོས་ཀྱི་རེད་ད་ཟེར་ནས་ང་ཚོ་ཅིག་ཨིན་ཤུ་རན་སི་བཟོ་ཡ་ད། ད་ཉེན་ཁ་ལས་སྲུང་སྐྱོབ་བྱེད་ཀྱི་ད་ཨིན་ཤུ་རན་སི་བཟོ་ཡ། དངུལ་ཁང་ནང་ལ་དངུལ་བསགས་ཡ། ཕར་ཚུར་ཏོག་ཙམ་ཏོག་ཙམ་ཡར་མར་དེ་འདྲས་བྱེད་ཀྱི་ཡོད་རེད་བ། འདི་བྱས་ཏེ་རྗེས་མ་དཀའ་ངལ་འཕྲད་པའི་སྐབས་ལ་ཕན་ཐོགས་མ་ཡོང་བསམ་ནས་རེ་བ་ཅིག་རྒྱག་གི་ཡོད་རེད་བ། ཚེ་འདི་ལ་ཡིན་ན་ཡང་། ད་དེ་ལས་ཀྱང་ལྷག་པ་རེད་བ། དེ་ལས་ཀྱང་ལྷག་པ་ད་ཤི། ད་སྲོག་དང་ཨ་ནི་ལུས་དང་སྲོག་གཉིས་པོ་དེ་ཁ་བྲལ་བའི་སྐབས་ལ་ད་ཨ་ནི་ལོགས་ཀ་ཆགས་པའི་སྐབས་ལ་ད་དཀའ་ངལ་དེ་བས་ཀྱང་ཡོང་གི་རེད། དེའི་སྐབས་ལ་ངས་ད་སྐྱོབ་པའི་གི་ད་ཅིག་སྐྱབས་དེ་རྒྱུ་དཔལ་འབྱོར་བརྒྱུད་ནས་ཡོང་གི་མི་འདུག་ད་ག་རེ་གི་ཡོང་གི་རེད་ཟེར་ན་ཨ་ནི་སྐྱབས་འགྲོ་རེད་བ། སྐྱབས་འགྲོ་ཡང་ཡང་བསམ་བློ་བཏང་། ད་གིན་དེ་འདྲ་ཆོས་གྲོགས་ཤིག་གིས་གསུངས་པ་ནང་བཞིན་སྐྱབས་འགྲོ་བསམ་བློ་བཏང་པའི་སྐབས་ལ་ཨ་ནི་འཇིགས་པ་བསམ་བློ་བཏང་། ཞེད་སྣང་སྐྱེ་དགོས་རེད་བ། ཞེད་སྣང་མ་སྐྱེས་པ་ཡིན་ན་ཞེད་སྣང་དེ་ལས་ང་ཐར་དགོས་འདུག་ལབ་ཡ་བསམ་བློ་དེ་སླེབས་ཀྱི་མ་རེད། དེ་ཡོད་དུས་སྐྱབས་འགྲོ་སྐྱེ་ལ་འཇིགས་པ་དགོས་ཀྱི་རེད་གསུང་ཡ་འདི་རེད། ང་ཞེད་སྣང་དེ་ཨོ་ང་དཔེ་ཞེད་ཀྱི་འདུག་རེད་བ། མགོ་སྡུག་ཅག་ཅིག་ན་བ་ཡིན་པ་ཡིན་ན་ཨོ་ང་དཔེ་མགོ་སྡུག་ཅག་ན་སྨན་ཅིག་ཟ་ན་མ་གཏོགས་འགྲིག་གི་མི་འདུག་བསམ་བློ་འཁོར་ཡ་དེ་ག་རེ་ཟེར་ན་མགོ་གི་ན་ཚ་དེ་ལས་ཐར་ཡ་གི་དོན་དག་ལ་རེད་བ། དེ་ནི་སྐྱབས་འགྲོ་བསམ་བློ་བཏང་ལ་ཞེད་སྣང་ཅིག་དགོས་ཀྱི་འདུག་བ། ཞེད་སྣང་དེ་ལ་བར་དོ་གི་ཞེད་སྣང་ཡོད་རེད། རེད་བ། དེ་ནས་ད་སྐྱེ་བ་ཕྱི་མ་ལ་བསམ་བློ་བཏང་པ་ཡིན་པ་ཡིན་ན་ངན་སོང་གསུམ་གྱི་ད་དམྱལ་བའི་ཞེད་སྣང་། ཡི་དྭགས་ཀྱི་ཞེད་སྣང་། ཨ་ནི་ད་དུད་འགྲོའི་ཞེད་སྣང་ཡོད་རེད། ད་ཚེ་འདི་ལ་ད་ང་ཚོ་དམྱལ་བ་གི་ཞེད་སྣང་། སྐྱེ་བ་སྔ་མའི་བཀའ་དྲིན་ལ་བརྟེན་ནས་དམྱལ་བ་ཡི་དྭགས་དུད་འགྲོའི་ནང་ལ་སྐྱེས་ཡོད་མ་རེད། རེད་མ་རེད། འདི་ང་རང་ཚོ་ཡང་སྤོབས་པ་བྱེད་འོས་པ་དེ་རེད་འདུག་བ། རེད་བ། དེའི་ནང་ནས་རྣམ་པ་ཚོ་སྐུ་བགྲེས་པ་རྣམ་པ་ཚོ་དངོས་གནས་ཅིག་བསམ་པ་རྣམ་དག་ནས་གང་ཐུབ་ཅི་ཐུབ་བྱས། དགེ་བ་རླབས་པོ་ཆེ་ཞིག་བསགས། རེད་བ། དགའ་བ་སྐྱེ་དགོས་ཡ་འདི་རེད། དེ་ཡོད་དེ་སྐྱེ་བ་སྔ་མའི་བཀའ་དྲིན་ལ་བརྟེན་ནས་ཚེ་འདི་ལ་ང་རང་ཚོ་ཡང་ཕྲ་ལ་ཕྲུམ་པའི་དགེ་བ་སྒྲུབ་པའི་རག་པ་དེ་འདི་ང་རང་ཚོ་བསོད་ནམས་ཡིན་བསམ་བློ་བཏང་དགོས་རེད། ཁ་ཤས་དུས་ཚོད་ཡོད་རེད་དེ་དུས་ཚོད་ཚང་ད་རྣམ་གཡེང་གི་དབང་དུ་སོང་ནས་རེད་བ། ཆང་རག་འཐུང་ག་ཤོག་རེད་བ། གཞས་ཞབས་བྲོ་འཁྲབ་ག་ཤོག་ལབ་ན་དཀོན་མཆོག་གསུམ་ནམ་ར་ལངས་ནས་རེད་བ། མ་ཎི་ཞིག་འདོན་ག་ཤོག་ལབ་ན། སྤུ་གུ་ཅིག་ཕར་སྐྱེལ་ག་འགྲོ་དགོས་དུས་ག་རེ་བྱེད་དགོས་ཡིན་ན་ལབ་ཡ་ཞིག་མེད། ད་གཞས་ཞབས་བྲོ་འཁྲབ་ག་ཤོག་ཆང་རག་འཐུང་ག་ཤོག་ལབ་ན། སྤུ་གུ་ད་སང་ཉིན་ནས་སྐྱེལ་ན་འགྲིག་གི་རེད། ཡིན་ཤོག་ད་ང་འགྲོ་གི་ཡིན་ཟེར། འོ་དེ་འདྲའི་ཞིག་གི་ནང་རྐྱེན་ཁང་དེ་རུ་འདི་ཚོ་ད་རང་གིས་རང་ཕུང་བ་བྱས་པ་རེད་མ་གཏོགས་བྱེད་གལ་ཡོད་མ་རེད། གཅིག་དེ་དེ། གཉིས་པ་འདི་ལ་སྐྱེ་བ་སྔ་མ་ཡི་བག་ཆགས་ཁོ་རང་མེད་དུས་ཚེ་འདི་ལ་བྱེད་གལ་གལ་ཡོད་མ་རེད། ད་ཡག་པོ་བྱེད་དགོས་རེད་བྱེད་དགོས་རེད་ཟེར་ནས་ང་ཚོ་འབོད་སྐུལ་ད་ཞུས་ཆོག་གི་རེད་དེ། དེ་ཙམ་གྱིས་འགྲིག་གི་མ་རེད། ང་ཚོ་ནེ་པ་ལི་སྐད་ཐོག་ནས་ལབ་ཀྱི་ཡོད་པ། གཡང་ལ་དཔེར་ན་རི་སྒང་ནས་བྲག་ནས་ཕར་རི་འགྲོ་མཁན་གྱི་གླང་པོ་དེ་ལ་རམ་རམ་ཟེར་ནས་ལབ་ཆོག་གི་རེད་ཟེར་ནས། ཡིན་ན་ཡང་ང་ཚོ་སྐྱོབ་ཐུབ་པའི་ཁོ་རང་ཡོད་མ་རེད། ཁོ་མར་རིལ་ཚར་བ། འོ་འདི་རུ་རམ་རམ་ད་ལབ་ཆོག་གི་རེད། ཡག་པོ་བྱེད་ཤོག་ཡག་པོ་བྱེད་ཤོག་ལབ་ད་ཆོག་གི་རེད་དེ། ཨ་ནི་ཡག་པོ་ཡོང་ཡ་ཁག་པོ་རེད། དེ་ཡོད་དུས་ང་རང་ཚོ་གནས་འདིར་སྐྱབས་འོས་མ་ཡིན་པ་དེ་ལ་བདག་གིས་ཇི་ལྟར་བྱ་ལབ་ཡ། འདི་སྐབས་ལ་སོ་སོ་ཡིས་ག་རེ་བྱེད་ཀྱི་ཡིན་ལབ་ཡོང་དུས། ད་ལྟ་ངས་སྐྱབས་འགྲོ་བསམ་བློ་བཏང་གི་ཡིན། རེད་བ། བླ་མ་དཀོན་མཆོག་གསུམ་ལ་དད་པ་བྱེད་ཀྱི་ཡིན། རེད་བ། ཨ་ནི་ཕན་སེམས་བསམ་བློ་ཡང་སེ་ཡང་སེ་སེམས་ལ་འཁོར་ཐུབ་པ་བྱེད་ཀྱི་ཡིན། མི་ལ་གནོད་སེམས་ལབ་མཁན་དེ་འཁོར་མ་ཐུབ་པ་བྱེད་ཀྱི་ཡིན། མི་གཞན་དག་གིས་ང་ལ་ཁོང་ཁྲོ་བསླངས་པ་ཡིན་ན་ང་བཟོད་སེམས་བྱེད་ཀྱི་ཡིན། མི་གཞན་དག་གི་ཆེད་དུ་ངས་ག་རེ་ལུས་ངག་ཡིད་གསུམ་གྱི་ལས་ཀ་ག་རེ་བྱེད་ཐུབ་དགོས་འདུག་སྤྱི་པའི་གི་ཐོག་ལ་ལུས་ངག་ཡིད་གསུམ་གྱི་ཐོག་ནས་ལས་ཀ་ག་རེ་བྱེད་དགོས་འདུག་ང་འདི་བྱེད་ཀྱི་ཡིན་ལབ་ཡའི་ཆེད་དུ་ད་ལྟ་ནས་ང་རང་ཚོ་གྲ་སྒྲིག་བྱེད་དགོས་རེད་གསུང་གི་ཡོད་ས་རེད། རེད་བ། དེ་ལ་བདག་གིས་ཇི་ལྟར་བྱ་ལབ་ཡ་དེ་ག་རེ་བྱེད་དགོས་ལབ་ཡ་དེ། ད་ལྟ་ངས་དགེ་བ་སྒྲུབ་ཀྱི་ཡིན་ལབ་ཡ། ད་དགེ་བ་སྒྲུབ་པ་ཡིན་ན་དེའི་ཚེ་བསོད་ནམས་ཅི་བསྐྱབས་ན། དེ་ཡང་བདག་གིས་བསྟེན་ཏོ་ལབ་མཁན་ཚིག་དེ་འགྱུར་བ་བཏང་ཆོག་གི་ཡོད་ས་རེད་བ། ད་མཁྱེན་སོང་། གནས་དེར་སྐྱབས་འོས་མ་ཡིན་ན། དེ་ཚེ་བདག་གིས་ཇི་ལྟར་བྱ་གསུང་ཡ་དེ། འོ་དེ་འདྲས་ཅིག་རེད་ཤག་དེ་ཚེ་བདག་གིས་ཇི་ལྟར་བྱ། འོ་དེ་བར་དུ་ད་ང་རང་ཚོ་ད་སྡིག་པ་བཤགས་པའི་ལེའུ་གི་སྡིག་པ་བཤགས་པའི་ལེའུ་བྱས། སྡིག་པ་བཤགས་པའི་ལེའུ་ནང་ནས་ད་སྡིག་པ་བཤགས་སྡོམ་བྱས་པ་དེ་ལ་སྟོབས་བཞི་ཡོད་པ། སྟོབས་བཞི། སྟོབས་བཞིའི་ནང་ནས་ང་རང་ཚོ་ག་རེ་ཕྱིན་ཡོད་རེད་ཟེར་ན། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཕྱིན་ཚར་བ་རེད། ཨ་ནི་རྣམ་པར་སུན་འབྱིན་པའི་སྟོབས་ཕྱིན་ཚར་བ་རེད། ཉེས་པ་ལས་སླར་ལྡོག་པའི་སྟོབས་ཕྱིན་ནས་ད་སང་ཉིན་གནངས་ཉིན་ནས་ང་རང་ཚོ་རྟེན་གྱི་སྟོབས་དེ་ཐ་མ་དེ་ལ་གསུངས་ཡོང་གི་འདུག་བ། རྟེན་གྱི་སྟོབས་དེ་ཤོག་གྲངས་ད་ཤོ་ལོ་ཀ་འདི་རེད་དོ། ཤོ་ལོ་ཀ་ག་ཚོད་ནས་ཆགས་ཀྱི་འདུག་ཞུ་བ་ཡིན་པ་ཡིན་ན། རྟེན་གྱི་སྟོབས་དེ་ཤོ་ལོ་ཀ་47ནས་རྟེན་གྱི་སྟོབས་འགོ་བཙུགས་ཀྱི་འདུག་ཤོ་ལོ་ཀ་47ནས་རྟེན་གྱི་སྟོབས། མཁྱེན་སོང་ངས། ད་འདི་བ་དེ་ནི་རྟེན་གྱི་སྟོབས་རེད། ཨ་ནི་དཀོན་མཆོག་གསུམ་ལ་ཡང་ག་འདྲས་རེད། ཨ་ནི་ཁོ་རང་ཚོ་ལ་སྐྱབས་བཅོལ་བ་ལ་བརྟེན་ནས་ང་རང་ཚོ་ཨ་ནི་སྡིག་པ་ག་འདྲས་དག་གི་རེད་ལབ་ཡ་རེད། འདི་ཡན་འདབ་ཀྱི་ཨ་ནི་ང་རང་ཚོ་ག་རེ་ཨ་ནི་རྣམ་པར་སུན་འབྱིན་པའི་སྟོབས། ག་རེ་ཟ། ད་དང་པོ་འདི་ག་རེ་ཟ། ཉེས་པ་ལས་སླར་ལྡོག་པའི་སྟོབས། དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། དང་པོ་འདི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་གསུང་གི་འདུག་བ། གཉེན་པོ་ཀུན་ཏུ་ད་མཆོད་པ་ཕུལ་སྟངས་དང་འདི་ཚོ་གི་ཕྱག་འཚལ་དགོས་རེད། མཆོད་པ་ཕུལ་དགོས་རེད་གསུང་ཡས་ཅིག་འདུག་བ། འདི་ཚོ་ཚང་མ་ད་གཉེན་པོ་ཀུན་ཏུ་སྤྱོད་དེ་ང་རང་ཚོ་ལ་རེད་ད། ད་གཉེན་པོ་ཀུན་ཏུ་སྤྱོད་པའི་ཡག་ཤོས་འདི་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ཡས་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་བསམ་བློ་བཏང་ཡས་འདི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་འདི་ཡག་ཤོས་འདི་བྱས། རེད་བ། དང་པོ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། དེ་ནས་ཉེས་པ་ལས་སླར་ལྡོག་པའི་སྟོབས། དེ་ནས་བ་དེ་ལ་རྣམ་པར་སུན་འབྱིན་པའི་སྟོབས། འགྱོད་པ་བྱེད་ཀྱི་འདུག་བ། འགྱོད་པ་བྱེད་དེ་ད་ལྟ་བར་དུ་ད་ལྟ་ག་རེ་ཟ། གནས་འདིར་སྐྱབས་ཡོད་མ་ཡིན་ན། དེ་ཚེ་བདག་གིས་ཇི་ལྟར་བྱ། ཨོ་ད་ག་རེ་བྱས་ཡོད་རེད། དཔེ་བསགས་ཤག་ཟེར་ནས་ད་སེམས་ནང་ལ་འགྱོད་བཤགས་བྱས་ནས་འགྱོད་པ་དྲག་པོ་སྐྱེས་ནས་ད་ངས་སོ་སོ་རང་གི་སྐྱོབ་པའི་གི་ད་ལམ་ཁ་འདི་སོ་སོ་རང་གིས་འཚོལ་དགོས་ཀྱི་འདུག་མ་གཏོགས་གཞན་ལས་ཐབས་མི་འདུག་བར་དུ་སླེབས་པ་འདི་ང་ཚོ་ད་འགྱོད་པ་བྱས་དེ་རེད་ཤག་རྣམ་པར་སུན་འབྱིན་པའི་སྟོབས། དེ་བས་དགེ་བ་འགྲོ་བ་ཀུན། འགྲོ་བ་སྐྱོབ་པ་དོན་མཛད་པ། འདི་མར་འགོ་བཙུགས་ནས་ཨ་ནི་རྟེན་གྱི་སྟོབས་འགོ་བཙུགས་པ་རེད་གསུང་གི་འདུག་བ། འགྲིག་སོང་ཡ་རྣམ་པ་ཚོ། ཡ། འོ་དེ་རིང་འདི་འདྲས་བཞག་ན། རྗེས་མ་གཟའ་ལྷག་པའི་ཉིན་ཀ་ཨ་ནི་ང་ཚོ་རྟེན་གྱི་སྟོབས་ནས་མར་འགོ་བཙུགས། དེ་བས་དགེ་བ་འགྲོ་བ་སྐྱོབ་པ་དོན་མཛད་པ་གསུང་ཡ་འདི། ནམ་རྒྱུན་ང་ཚོ་ལྟུང་བཤགས་ག་དུས་འདོན་གྱི་ཡོད་པ། ལྟུང་བཤགས་ཚར། སྤྱི་བཤགས་ཚར། དེ་ནས་སྤྱི་བཤགས་ཀྱི་འོག་ལ་དེ་བས་དགེ་བ་འགྲོ་བ་ཀུན་དཔེ་ཆ་ནང་ལ་ཡོད་རེད། ང་ཚོ་ཞལ་འདོན་ཕྱོགས་བསྡུས་དམར་པོ་ནང་ལ་ཡོད་རེད། སྤྱོད་འཇུག་གི་ཚིག་རེད་འདུག་བ་འདི་ཚོ། འོ་འདི་འདྲས་ཅིག་རེད་ཤག་ཡ་ད། ད་སྡིག་པ་བཤགས་སྡོམ་བྱས་པའི་སྡིག་པ་བཤགས་པའི་ལེའུ་ནང་ལ་ད་གཙོ་བོ་འདི་འགལ་རྐྱེན་རེད་བ། འགལ་རྐྱེན་སྡིག་པ་བཤགས་པ། བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེད་པ་བྱེད་ཀྱི་ཆེད་དུ་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེད་པ་ལ་བར་ཆད་བྱེད་མཁན་གྱི་ད་སྡིག་པ་བཤགས་སྡོམ་བྱེད་དགོས་རེད་ཅིག་གསུངས་ཡོད་རེད་བ། ཨ་ནི་མཐུན་རྐྱེན་ཚོགས་གསོག་པ་གསུང་ཡས་འདི་རེད་བ། འོ་འདི་རེད་འདུག་བ། ད་འགལ་རྐྱེན་སྡིག་པ་བཤགས་སྡོམ་བྱེད་ཡ་ལ་ཨ་ནི་སྡིག་པ་བཤགས་སྡོམ་བྱེད་ཡ་ལ་སྟོབས་བཞིའི་བསམ་བློ་བཏང་ཡོད་རེད་བ། སྟོབས་བཞི་དེ་ག་རེ་ཞུས་པ་ཡིན་པ་ཡིན་ན་ཁ་སང་ང་ཚོ་རོབ་ཕྱིན་ཚར་བ། ད་རྟེན་གྱི་སྟོབས། ད་བང་རིམ་བྱས་ན་རྟེན་གྱི་སྟོབས་བྱས། དེ་ནས་རྣམ་པར་སུན་འབྱིན་པའི་སྟོབས་འགྱོད་པ་བྱས་ཀྱི་དེ་རྣམ་པར་སུན་འབྱིན་པ་གསུང་ཡས་དེ་འགྱོད་སེམས་སྐྱེ་ཡས་དེ་རེད། དེ་ནས་ཉེས་པ་ལས་སླར་ལྡོག་པའི་སྟོབས་སྡོམ་སེམས་ད་ངས་བྱེད་ཀྱི་མེད་ལབ་ཡས་དེ་བྱས། ཨ་ནི་བཞི་པ་དེ་ལ་དེའི་ཆེད་དུ་ཨ་ནི་ང་རང་ཚོ་ལག་ལེན་བསྟར་ཡས་ཕྱག་འཚལ་གྱི་ཡོད་པ་ཡིན་ན་ཡང་རེད། ག་རེ་བྱེད་ཀྱི་ཡོད་པ་ཡིན་ན་ཡང་འོ་འདི་སྟོབས་བཞི་ཕྱིན་པ་རེད། ད་རྣམ་པ་ཚོ་འགྲིག་ས་རེད་བ། ད་ག་རེ་བྱས་པ་ཡིན་པ་ཡིན་ན་གཞན་དག་གང་ཡང་བསམ་བློ་བཏང་མ་ཐུབ་པ་ཡིན་པ་ཡིན་ན་ཡང་ཞལ་འདོན་དགེ་སྦྱོར་བྱེད་པའི་སྐབས་ལ་ཨ་ནི་སོ་སོའི་གི་ག་རེ་བྱས་ཡོད་མེད་སོ་སོ་ཧ་གོ་གི་རེད། རེད་བ། སོ་སོ་གི་དགེ་བ་ཅིག་བསྒྲུབས་ཡོད་པ་ཡིན་ན་དེ་ལ་རྗེས་སུ་ཡི་རང་སོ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 འི་དགའ་བ་གོ་མ་ཚད་ཡག་པོ་བྱུང་སོང་། མི་ལུས་བཟང་པོ་ཞིག་ཐོབ། རེད་བ། སངས་རྒྱས་ཨ་ནི་འཕྲད་དཀའ་བའི་བླ་མ་དགེ་བའི་བཤེས་གཉེན་དང་འཕྲད། མཇལ་དཀའ་བའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་མཇལ། དེ་འདྲའི་ཅིག་གི་ད་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་ཐོབ་པའི་རྟེན་དེ་ལ་ངས་དངོས་གནས་ད་ཅིག་སྡུག་ག་རང་ད་བྱུང་མི་འདུག་བ་བསམ་པའི་དགའ་བ་སྐྱེ་ཡའི་ལས་ཀ་སོ་སོས་གནང་། སྡིག་པ་ཅིག་བྱས་ཡོད་པ་ཡིན་ན་ཨ་ཙི་དཔེ་བསགས་སོང་། ངས་འདི་འདྲའི་ཅིག་གི་མི་ལུས་རྩ་ཆེན་པོ་ཅིག་གི་ཚེ་འདི་གི་ལྟོ་གོས་དོན་དག་ལ་རྐྱང་རྐྱང་རྒྱུག་བསྡད་པ་ཡིན་ན་ད་ཨ་ནི་དུད་འགྲོའི་མི་ལུས་དང་ཁྱད་པར་མི་འདུག་བ། འདི་འདྲའི་ད་མ་རེད་ད་ཟེར་ནས་ཡང་རང་གིས་རང་གི་སེམས་ནང་ག་ལ་བར་ད་མ་མཛུབ་གུ་བཙུགས་ནས་འོ་དེ་འདྲས་ཅིག་གི་གནང་། འདིའི་སྒང་ལ་ད་སྡིག་པ་ནི་མང་པོ་བྱས་ཡོད་རེད་བ། དགེ་བ་ནི་རླབས་ཆེན་པོ་ཅིག་བྱེད་ཐུབ་མི་འདུག་འོ་སྡིག་པ་འདི་བཤགས་སྡོམ་མ་བྱས་ན་ཨ་ནི་ངས་འགྲིག་གི་མི་འདུག་བསམ། སྡིག་པ་བཤགས་སྡོམ་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ལབ་པ་ཡིན་པ་ཡིན་ན་སྡིག་པ་བཤགས་སྡོམ་བྱེད་ཐུབ་དང་ཐུབ། རེད་བ། སྡིག་པ་བསགས་པ་དེ་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་བསགས་པ་རེད། སྡིག་པ་བཤགས་སྡོམ་བྱེད་དེ་དེ་ཡང་རྒྱུ་དང་རྐྱེན་ཡོད་དང་ཡོད་བསམ་པའི་བསམ་བློ་ཞིག་བཏང་ཡོང་དུས་ཨ་ནི་གཉེན་པོ་སྟོབས་བཞིའི་བསམ་བློ་བཏང་རེད་བ། ང་རང་ཚོ་ཡང་ད་ངས་ཐེངས་མང་པོ་ཞུས་ཚར་རེད། ང་རང་ཚོ་སྤྱི་ཁང་ནང་ལ་འཛོམས་པ་ཡིན་པ་ཡིན་ན་ཡང་རེད། ཚོགས་ཚོགས་ས་ག་བ་འཛོམས་པ་ཡིན་པ་ཡིན་ན་རེད། དཀའ་ངལ་ཆེ་ཤོས་འདི་རེད་ཅེས་སླེབས་པ་དང་ཁྱོད་ག་བ་ཕྱིན་པ་གང་བྱས་པ་གཉིས་བྱས་པ་ཟེར་ནས་མི་གིས་ཇུས་གཏོགས་མང་པོ་ཞེ་པོ་བྱེད་ཀྱི་འདུག་བ། རེད་བ། འོ་འདི་ང་རང་ཚོ་མ་གོ་བ་བྱས་ན་ཟེར་ནས་མ་གོ་བ་ལབ་པ་རེད། ད་ང་རང་ཏོག་ཙམ་ཉུང་དུ་བཏང་དགོས་ཀྱི་འདུག་རེད་བ། དཔེར་ན་སྤྱི་ཁང་དེ་ཚོ་ལ་རྒྱལ་བ་རིན་པོ་ཆེ་ཞབས་རིམ་ཡིན་པ་ཡིན་ནའི་རེད། གཞན་དག་ག་རེ་རེད། ཞབས་རིམ་དེ་འདྲ་ཚོགས་པའི་སྐབས་ལ་ཁོ་སྒོ་ནང་ནས་འཛུལ་ཚར་བ་དང་ཨོ་ང་ལྷ་ཁང་ནང་ལ་སླེབས་བསྡད་ད་ཟེར་ནས་རེད་བ། སློབ་སྦྱོང་བྱེད་ག་སླེབས་བསྡད་ད་ཟེར་ནས་བསམ་བློ་ཞིག་འཁོར་དགོས་ཀྱི་ཡོད་ས་རེད། འདི་ང་ཚོ་བསམ་བློ་འཁོར་གྱི་མི་འདུག་བ། རེད་བ། དེའི་སྒང་དེ་ལ་ཅིག་བཤད་དེ་ནི་བ་ནས་པ་ཏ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 ་བཤད། ཨ་ནི་སྡོམ་པ་འདོན་པའི་སྐབས་ལ་ཡོད་མ་རེད། དཔེ་ཆ་ཡང་རག་གི་མ་རེད། རེད་བ། དང་པོ་བསྡད་ས་འཚོལ་མ་ཚར་བ་བྱས། ཨ་ནི་ཀུན་སློང་བཅོས་ཡ་ད་སེམས་ཐག་ཡོང་གི་འདུག་བ། དེ་འདྲས་མིན་པ་བྱས་ཡར་སླེབས་ཚར་བའི་རྗེས་ལ་སོ་སོ་ཚོ་བསྡད། ཏོག་ཙམ་གཞི་རིམ། ད་ང་ཚོ་རྨང་གཞི་རྣམ་པ་ཚོ་བཏིང་ནས་འདི་འདྲས་འདི་འདྲས་རེད། དེ་རིང་འདིར་སླེབས་བསྡད་ཡོད། འདི་སླེབས་པ་འདི་ང་རང་བསོད་ནམས་ཡིན། ཁ་ཤས་ཡོང་དགོས་བསམ་ནས་བསམ་བློ་བཏང་ཐུབ་ཀྱི་མ་རེད། ཨོ་དེ་འདྲས་བྱས་ད་ངས་འདི་འདྲས་བྱེད་ཀྱི་ཡིན་ད། འདི་འདྲས་བྱེད་ཀྱི་ཡིན་ད། བང་རིམ་ཞིག་མར་སྒྲིག་ཐུབ་པ་ཡིན་པ་ཡིན་ན་སྡོམ་པ་འདོན་དུས་སྐྱིད་ལས་ཁོ་རང་ལོགས་ཀ་ཡོང་གི་ཡོད་ས་རེད་བ། འདི་ང་རང་ཚོ་གྲ་སྒྲིག་ཁོ་རང་ཁྱོན་ནས་ཡོང་གི་མི་འདུག་བ། ཡོང་གི་མི་འདུག་ཚང་མ་ད་མ་རེད། རེད་བ། ད་མང་ཆེ་བ་རྣམས་ལ་འདི་འདྲས་ཞིག་རེད་ཤག་ཨ་ནི་སྡོམ་པ་འགོ་ཚུགས་འགྲོ་ཞིག་ད་ནི་ད་ག་རེད། ག་རེ་ག་འདི་རེད། ག་འདི་རེད། ག་རེ་འདོན་པ་རེད། ད་ངས་ག་རེ་ལབ་སོང་ལབ་ཤི་ནི་སྐད་ཆ་དྲན་དགོས་འདུག་བ། འདི་ཡོད་དུས་ང་རང་ཚོ་ཤེས་མཁན་དེ་ཚོ་ཡིས་ཁོ་རང་ཚོ་ལ་ཨོ་ད་འདི་ང་རང་དེ་བསམ་བློ་བཏང་དགོས་རེད་ཟེར་ནས་འཇམ་ཐིང་ཐིང་བཞུགས། ནང་ལོགས་ལ་མི་སླེབས་པ་ཡིན་པ་ཡིན་ན་ཨོ་མི་ནང་ལོགས་ལ་མི་ཡོད་ན་མེད་ན་ལབ་ཡ་ཞིག་མེད། ཨོ་དེ་འདྲས་ཅིག་ཡོད་པ་ཡིན་ན་ཨ་ནི་ཕྱི་ནས་མི་ཡོང་མཁན་དེ་ཚོ་ཡིན་པ་ཡིན་ན་ཏིས་ཨོ་ད་མགྱོགས་པོ་འགྲོ་དགོས་རེད། མེད་ན་ཡ་གི་རྗེས་ལ་འགྲོ་ཡ་དེ་འཚེར་པོ་ཡོང་གི་འདུག་ཟེར་ནས་ཞེད་སྣང་མེད་ན་འཚེར་སྣང་བྱེད་ཀྱི་རེད་བ། འདི་འདྲ་མེད་པ་ཅིག་ཡ་གི་སླེབས་ན་པ་ཏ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 ་ཡ་གི་སྡོམ་པ་འགོ་བཙུགས་པའི་རྗེས་ལ་སྐད་ཆ་རྫོགས་ཡ་མེད་ཀྱི། འོ་དེ་འདྲས་ཅིག་བཤད་བསྡད་པ་ཡིན་ན་ནི་ཡ་གི་སྐད་ཆ་བཤད་བསྡད་ཀྱི་རེད། ཆོས་ཟེར་ཡོད་མ་རེད། ག་ལེ་ག་ལེ་འགྲོ་ན་འགྲིག་གི་རེད། སྡོམ་པ་འདོན་འགྲོ་བྱེད་དེ་འགྲོ་ལབ་ཡ་ཅིག་འདུག་བ། འོ་དེ་འདྲས་ཅིག་ཡོང་མི་སྲིད་པ་མ་རེད། དེ་བྱས་ནས་ང་རང་ཚོ་དང་པོ་ནས་ཁོ་ཀུན་སློང་བཅོས་སྟངས་དེ་ཚོ་སྔོན་ལ་ནས་ཡག་པོ་ཅིག་བསམ་བློ་འདི་ཡིན་གཅིག་མིན་གཅིག་བཏང་དགོས་དགོས་ས་རེད། འོ་དེ་འདྲས་ཅིག་དགོངས་པ་བཞེས་ན་ཡ། ད་དྲི་བ་ཡོད་ན་སྐར་མ་5་ཙམ་དེ་འདྲས་བྱས་ན། ད་ང་རང་ཚོ་སྟོབས་བཞི་ཡི་ནང་ནས་སྟོབས་དང་པོ་གཉིས་གསུམ་འདི་ཕྱིན་ཚར་བ་རེད་ད། ལེའུ་གཉིས་པ་ཡང་རྫོགས་འགྲོ་བྱེད་ཀྱི་འདུག་ལེའུ་དང་པོ་ཀློག་མྱོང་ཏིག་ཏིག་ཙི་ཀློག་མྱོང་སུ་ཡོད། ལེའུ་དང་པོ་ཏིག་ཏིག་ཙི་ཀློག་མྱོང་ཨེ། ཡ། ཀློག་མྱོང་དུ་ཕྱག་ཅིག་བརྐྱངས་དང་། དཔེ་ཆ་ཁོ་ར་ཡི་གེ་བསྒྲིགས་བཞག་རེད། མ་སྟོན་དཔེ་ཁག་པོ་རེད་དེ་ནི། རེད་བ། ཏིག་ཙི་ཙི་ཀློག་གནང་དང་། རེད་བ། རྣམ་པ་ཚོ་ཀློག་དུས་ང་རང་ཡང་ཏིག་ཙི་ཙི་ཀློག་གི་ཡོད། ཆེད་མངགས་ཀྱི་དུ་མ་རེད། ཇ་ར་འཐུང་དུས་ཁ་ལག་ར་ཟ་དུས། རེད་བ། ཨ་ནི་མ་ཉལ་འགྲོ་བྱེད་དུས་ཡང་མ་འཕྲེད་ཉལ་ར་རྒྱབ་ཏིག་ཙི་ལྟ་གི་ཡོད། འདི་གང་ཡིན་ཟེར་ན། ཉམས་ལེན་ག་ཚོད་ཡོད་མེད་ལ་མ་ལྟོས་པར་ཨོ་འདི་འདི་རེད་འདུག་བ། འདི་རེད་འདུག་འདི་ནང་ལ་ཅིག་བག་ཆགས་བཞག་ཡ་ལ་ཁྱད་པར་ཡོང་གི་འདུག་བ། ཏིག་ཙི་ཀློག་གནང་ལ་ཏིག་ཙི་ཅོག་ཙེ་སྒང་ལ་བཞག་རེད་བ། འདི་ལ་ཉོབ་ཏོ་ཆགས་པའི་སྐབས་ལ་ལམ་སང་འདི་གནང་གི་ཡོད་མ་རེད། སོ་སོ་ཏོག་སེར་པོ་ཅིག་རེད། སྐུ་གཟུགས་ཅིག་ག་ལོར་ད་ཁྲུས་དགོས་ཀྱི་ཡོད་ན་གདོང་པ་ཁྲུས་དགོས་ཡོད་ན་འདི་བྱས་ནས་ཏིག་ཙི་ཕི་རེཤ་བྱས་ནས་ཅོག་ཙེ་སྒང་ལ་ཏིག་ཙི་དེ་ཀློག་ག་བྱེད་ཀྱི་ད་སེམས་ནང་ལ་སྐྱིད་པོ་ར་ཡོད་རེད། རེད་བ། དོན་དག་མ་གོ་ན་ཡང་ཁྱད་པར་ཡོད་མ་རེད། དེ་ཐབས་ཤེས་གནང་དང་ཐབས་ཤེས་གནང་དང་རེད་བ། ཁ་སང་ངས་ངོ་ཤེས་པ་ངོ་ཤེས་པ་ཟེར་ན་ནམ་རྒྱུན་ད། ཁོ་རང་མཇལ་ད་མང་པོ་མཇལ་མྱོང་། ཁོ་རང་རྒྱུན་རིང་པོ་ན་འདུག་ཨ་སྙིང་རྗེ། ཨ་ནི་ང་གཉིས་མཇལ་ས་ནང་ལ་དེ་སྐད་ཆ་ར་འཕྲོད་སོང་། ཨ་ནི་ཁོ་རང་སྤྱོད་འཇུག་དེ་ཚོ་ལེའུ་དང་པོ་གཉིས་པ་གསུམ་པ་ག་དུས་ཡིན་ན་ཀློག་གི་ཡོད། ཨ་ནི་འདི་ཡིས་ཞེ་པོ་ཕན་སོང་ལབ་ཀྱི་འདུག་རེད་བ། ཡང་སེ་ཡང་སེ་ཀློག་རྒྱུ་དེང་སང་སྤྱོད་འཇུག་དང་ལེའུ་དང་པོ་གཉིས་པ་གསུམ་པ་དང་མང་ཆེ་བ་བློ་ལ་འགྲོ་གི་འདུག་དཔེ་ཡག་པོ་རེད་ལབ་ཡིན་ངས། ཨ་ནི་ཁོ་རང་ཤི་འགྲོ་བྱེད་པའི་སྐབས་ལ། ད་ཤི་ཡས་ཐག་ཆོད་པའི་བཟོ་འདྲ་བྱས་ཡིན་ས་རེད་སྙམ་མ། ཨ་ནི་ཁོ་རང་སྤུན་ཀྱག་དེ་ཚོ་ཚང་མ་ལ་ང་གཞན་དག་ག་གེ་བྱེད་མི་དགོས། ཨ་ནི་སྤྱོད་འཇུག་ཡག་པོ་ཞིག་འདོན་ཨང་ཟེར་ནས་མངགས་པ་ཡིན་ས། སྙིང་རྗེ། ད་ལྟ་ཡིན་པ་ཡིན་ན་སྤྱོད་འཇུག་འདོན་གྱི་ཡོད། ཨ་ནི་ལེའུ་དང་པོ་འདི་ཡང་སེ་ཡང་སེ་བསམ་བློ་བཏང་གི་ཡོད། སེམས་ལ་དཔེ་སྐྱིད་པོ་འདུག་ས། འོ་འདི་ཚོ་ལེའུ་དང་པོ་དེ་ཚོ་དོན་དག་ཚང་མ་ཧ་མ་གོ་བ་ཡིན་ན་ཧ་གོ་ས་གོ་ས་དེ་ཚོ་ཏོག་བསམ་བློ་ཅིག་བཏང་དང་། རེད་བ། ངས་ང་རང་བློ་ལ་འགྲོ་ཡས་དེ་འདི་རེད། རེད་བ། དཔེར་ན་སངས་རྒྱས་བཅོམ་ལྡན་སངས་རྒྱས་རང་གིས་ག་རེ་ཟ། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས་གསུང་ཡས་དེ། རེད་བ། བསྐལ་པ་བསྐལ་པ་ནས་བསྐལ་པ། ད་ཚོགས་བསགས་སྒྲིབ་སྦྱང་ཉམས་ལེན་གནང་མཁན་དེ་ཚོ་གིས་བརྟག་དཔྱད་བྱེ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 ད། བབས་ས་ངོ་མ་དེ་ཡག་ཤོས་དེ་ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལས་ལྷག་མི་འདུག་ཟེར་ནས་ཅིག་གསུངས་ཡོད་རེད་བ། ཨ་ཙི་ཡིན་དང་ཡིན། སངས་རྒྱས་བཅོམ་ལྡན་འདས་ནི་རྫུན་མ་ནི་གསུང་གི་མ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་ནི་རྫུན་མ་གསུང་གི་མ་རེད། བསམ་བློ་ཅིག་འཁོར་བ་བྱས། འདི་བ་དེ་ལ་ནི་ང་རང་ཚོ་ཨ་ནི་སྨོན་པ་སེམས་མེད་དང་འཇུག་པ་སེམས་བསྐྱེད་ཀྱི་འགྲེལ་བཤད་རྒྱབ་པའི་སྒང་ལ་འདི་ལ་དེ་སྐར་མ་གཅིག་གཉིས་ཚོ་འདི་འདྲ་ཅིག་བསམ་བློ་བཏང་། རེད་བ། ཨ་ནི་བསམ་བློ་མ་འཁོར་ན་ཨུ་ཚུགས་རྒྱག་ཡ་ཡོད་མ་རེད། ཡང་འདི་ཆགས་ཀྱི་རེད། ང་ཚོ་སྲོག་རླུང་འབར་གྱི་རེད་ད། སྒོམ་ལབ་མཁན་དེ་ང་རང་ཚོ་སྒོམ་རྒྱབ་པའི་སྐབས་ལ་ཐུན་མང་ང་། རེད་བ། ཐུན་གང་མང་མང་བསྡད་དགོས་རེད། རེད་བ། དུས་ཚོད་ཐུང་ཐུང་ཐུན་མང་བ། རྗེས་མ་ཨོ་གོམས་འདྲིས་སླེབས་ཚར་བའི་རྗེས་ལ་དུས་ཚོད་མང་ང་ཐུན་ཉུང་ང་གསུངས་ཡོད་རེད། མཁྱེན་སོང་། ང་རང་ཚོ་ད་ལྟ་སྐར་ཆ་གཉིས་གསུམ་བསམ་བློ་བཏང་། དཔེར་ན། ཕན་པར་བསམ་པ་ཙམ་གྱིས་ཀྱང་། སངས་རྒྱས་ཆོས་ལས་མཁས་པ་རྣམས་ལབ་ཡ་དེ། སེམས་ཅན་མ་ལུས་ཐམས་ཅད་ཀྱི། འདོད་དོན་བརྩོན་པ་སྨོས་ཅི་དགོས་ལབ་མཁན་ཚིག་འདི་དང་དངོས་གནས་རླབས་ཆེན་པོ་ཞིག་རེད་ཤག་བསམ་ནས་བསམ་བློ་ཞིག་འདི་བཏང་པ་ཙམ་གྱིས་ཞེ་པོ་ཕན་ཚར་རེད་ད། ཨ་ནི་བ་དེ་ལ། སེམས་ཅན་རྣམས་ཀྱི་སླད་ནས་ཀྱང་། བསལ་ལོ་སྙམ་དུ་བསམ་ན་ཡང་། རེད་བ། ཕན་དུ་བསམ་པ་དང་ལྡན་པ། བསོད་ནམས་དཔག་མེད་ལྡན་གྱུར་ནས་ལབ་ཡ་ཚིག་འདི་ཚོ། རེད་བ། འོ་འདི་ཏོག་ཙམ་ཀློག་གི་ཀློག་གི་ཀློག་གི་བྱས། སྐར་ཆ་གཉིས་གསུམ་སྐར་ཆ་གཉིས་གསུམ་སྒོམ་རྒྱག་གི་རྒྱག་གི་བྱས་གནང་དང་། ཉི་མ་གཅིག་ལ་ཤོ་ལོ་ཀ་གཅིག་སྐར་མ་2་ནང་ལ་ཚར་འགྲོ་གི་རེད། ཤོ་ལོ་ཀ་གཅིག་འདི་ཀློག་ཨ་ནི་སྐར་ཆ་3་ཚོ་བསམ་བློ་ཅིག་བཏང་། ཨ་ནི་ཡང་སང་ཉིན་ཤོ་ལོ་ཀ་གཉིས་པ་འདི་ཀློག་རེད་བ། ཨ་ནི་སྐར་ཆ་གཉིས་གསུམ་སྒོམ་རྒྱབ། འོ་འདི་འདྲས་བྱས་ནས་གོམས་འདྲིས་གནང་དང་། གནང་ཡིན་པས། ལ། འདི་བྱེད་དགོས་དྲན་གྱི་འདུག་པས། སྤུ་གུ་འདི་བུ་མོ་ཡི་སྤུ་གུ་འདི་དཔེ་དཀའ་ལས་སྤྲད་ཀྱི་འདུག་ཟེར་ནས་རེད་བ། ང་ཚོ་ཡར་ལ་སྤྲད་དེ་ཡར་ལ་སྤྲད་ཤོག་འདི་རེད་ད། འདི་བྱེད་དགོས་དྲན་གཟའ་སྤེན་པ་ཉི་མ་དེ་ཡོང་ཡ་ཁོ་ར་མི་འདུག་ཡར་འགྲོ་དགོས་འདུག་མར་འགྲོ་དགོས་འདུག་ལའོན་ཌི་འགྲོ་དགོས་འདུག་ཀོ་སི་ཀོ་ལ་འགྲོ་དགོས་འདུག་ཆང་ས་ཤོག་ལབ་ཀྱི་འདུག་ཨ་མ་ཡང་འདི་འགྲོ་དགོས་འདི་རེད་ལབ་ཀྱི་འདུག་ཡང་ཕེ་མི་ལི་གེ་དར་རིང་རེད་ལབ་ཀྱི་འདུག་འདི་འདྲས་བྱས་ནས་ཡར་ལ་སྤྲད་བཞག་གི་འདུག་ཨ། འདི་འདྲས་མ་རེད། ང་ཚོ་ཤོ་ལོ་ཀ་རེ་རེ་ཤོ་ལོ་ཀ་གཅིག་དེ་ཡིན་གཅིག་མིན་གཅིག་ནང་རང་ལ་ཀློག་དགོས་མ་རེད་བ། ལས་ཀ་འགྲོ་བའི་སྐབས་ལ་ཀློག་ཆོག་གི་རེད་བ། ཤོ་ལོ་ཀ་གཅིག་ཀློག་ཏོག་བསམ་བློ་ཞིག་བཏང་། སང་ཉིན་ཤོ་ལོ་ཀ་གཉིས་པ་དེ་ཀློག་དོན་དག་ཏོག་ཙམ་བརྒྱ་ཆ་100་ནས་བརྒྱ་ཆ་3་ཚོ་ཧ་གོ་བ་ཡིན་ན་ཨ་ཙི་དཔེ་སྐྱིད་པོ་བྱུང་སོང་བསམ་བློ་ཞིག་བཏང་། དེ་བསམ་བློ་ཞིག་དེ་འདྲས་ཞིག་བྱེད་རྒྱུ་བྱུང་ན་གང་འདྲ་ལབ་ཡ་བསམ་བློ་དེ། ང་ཚོ་དབྱིན་ཇི་སྐད་དུ་ནི་པོ་ཟི་ཊིབ་བསམ་བློ་དེ་གང་མང་མང་སླེབས་ཐབས་ཤེས་ཤིག་གནང་དང་། ཨ་ནི་བ་དེ་ལ་གཞི་ནས་གནས་འདིར་སྐྱབས་ཡོད་མ་ཡིན་ན། དེ་ལ་བདག་གིས་ཇི་ལྟར་ཕྱག་འདི་དངངས་སྐྲག་སྐྱེ་དགོས་ས་མ་རེད། ད་ང་ཚོ་དེ་རིང་ནས་བཟུང་སྟེ་འདི་འདྲ་ཡིན་ད་རྣམ་པ་ཚོ། ད་སྒང་ནས་མ། བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་ནས་མ་ཏིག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 ་ཉི་མ་རེ་རེ་ཤོ་ལོ་ཀ་རེ་རེ་ཀློག་རེད་བ། དེ་སྐར་མ་2་ནང་ལ་ཚར་འགྲོ་གི་རེད། ཨ་ནི་སྐར་ཆ་10་15་སེ་ཀེན་10་15་ད་ག་རང་ལ་སྒོམ་རྒྱག་ཨ་ནི་ཡང་སང་ཉིན་ཤོ་ལོ་ཀ་གཉིས་པ་དེ། གནངས་ཉིན་ཀ་ཤོ་ལོ་ཀ་གསུམ་པ་དེ། འདི་མ་ཆད་པ་གནང་ཨ། མ་རེད་པས། ལགས་སེ། ཡང་རྣམ་པ་ཚོ་ཁོ་རང་བྱེད་ཀྱི་མེད་པ་ང་ཚོ་ལ་ག་རེ་ལབ་ཡ་རེད། འདི་བདེན་པ་རེད། ཡིན་ན་ངས་ཚིག་དེ་ཚོ་འགྲོ་བ་དེ་ཚོ་དེ་ཙི་ཙི་མ་སྐྱོར་གྱི་ཡོད། ལམ་ཁ་ལ་འགྲོ་དུས་པ་ཡིན་ན་སྐྱོར་གྱི་ཡོད། སྐྱོར་ལམ་ཁ་ལ་འགྲོ་ཡིན་ན་སྐར་ཆ་ཁ་ཤས་ཅིག་ལ་ཕན་གྱི་འདུག་ག་ད་འདི་ཁེ་བཟང་རེད་བ་ད་མ་རེད་པས། ལམ་ཁ་ལ་འགྲོ་དུས་རླུང་འཚུབ་འཚུབ་འགྲོ་བསྡད་པ་ཡིན་ན་ད་ལྟ་སྡུག་བསྔལ་ན་གློག་དམར་པོ་དེ་ལ་གོམ་པ་རྒྱག་མི་གཞན་དག་མོ་ཊ་དེ་ཚོ་ཏེ་ལ་ག་དེ་ནས་རླུང་ག་ལ་རླུང་རེད། འདི་ལ་མ་དང་པོ་ནི་ལྷོད་ལྷོད་ཤིག་ཤིག་བྱས་ནས་འགྲོ་ཐུབ་ན་ཁེ་བཟང་རེད་བ། འདི་གནང་ཤོག་རྣམ་པ་ཚོ། ལགས་སེ། འདི་མི་ཅིག་ཀློག་གནང་ད། རེད་བ། ང་རང་ཚོ་ཚང་མས་ཀྱི་སྐྱབས་མགོན་རིན་པོ་ཆེའི་གོ་དོན་རྩ་ཆེན་པོ་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་དང་བརྟན་བཞུགས་མང་པོ་འདི་བརྟན་བཞུགས་རེད་ད། རང་ལ་ཡང་ཕན། རང་ཡང་ཚེ་རིང་པོ་བསྡད་བརྟན་བཞུགས། བླ་མ་ཚེ་རིང་པོ་བསྡད་བརྟན་བཞུགས། རང་ལ་སྐྱིད་པ་གཞན་ལ་སྐྱིད་པ། ཚེ་འདི་ལ་སྐྱིད་པ་སྐྱེ་བ་ཕྱི་མ་ལ་སྐྱིད་པ་ཚང་མ་ཕན་གྱི་འདུག་བ། ད་འདི་ལས་བརྟན་བཞུགས་ལྷག་ཡོད་མ་རེད་ད། ཨ་ནི་ང་ཚོ་ཨོ། ང་ག་རེ་ཟ་བར་ཆད་ཆེན་པོ་འདུག་ད་ལོ་གཅིག་གཅིག་འབྲུག་ལོ་རེད། ལོ་རྗེས་མ་གཅིག་གླང་ལོ་རེད། གཅིག་མང་པོ་ལ་ང་བར་ཆད་ཡོད་རེད་ཟེར་ནས་ཡ་ཡ་རྒྱུག་མ་མ་རྒྱུག་བྱེད་དགོས་མ་རེད། ད་འདི་ཡག་པོ་ཅིག་ཉིན་རེ་ཉིན་རེ་བརྩི་དུས་བསོད་ནམས་འདི་ལས་ལྷག་ས་ཡ་ཡོད་མ་རེད་ད། ད་དེ་རིང་ནས་བཟུང་སྟེ་ཡིན་ད། ཡིན་པས། ལགས་སེ། ཡིན་པས་མིན་པས། ཡིན་ལགས། ཡིན། ལགས་འོང་ལགས། ཡ། ད་བྱེད་དགོས་ཟེར་ནས། ཨོ་ཡ། ད་བཞག་པ་མེད་འགྲོ། དྲི་བ་གང་ཡོད་པས་གང་མེད་པ། ཨོ་ཡ་ཐུགས་རྗེ་ཆེ། འདི་རྗེས་ལ་ང་ཚོ་མང་ཆེ་བ་རྟེན་གྱི་སྟོབས་རེད་ཤག་རེད་བ། རྟེན་གྱི་སྟོབས་མགྱོགས་པོ་ཚར་འགྲོ་གི་རེད། དེ་ནས་མ་ད་དེ་རིང་ནས་བཟུང་སྟེ་རྣམ་པ་ཚོ་ད་འདི་ཚར་བ་དང་དུས་ཚོད་ཡོད་པ་ཡིན་ན། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་འདི་ཤོ་ལོ་ཀ་གཅིག་ཀློག་སྐར་ཆ་ཁ་ཤས་ཤིག་བསམ་བློ་བཏང་། བསམ་བློ་མ་འཁོར་ན་གལ་ཡོད་མ་རེད། བླ་མ་སྒོམ། བསམ་བློ་མ་འཁོར་ན་བླ་མ་སྒོམ། རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ། བླ་མ་དང་ཡི་དམ་དབྱེར་མེད་པའི་ཐོག་ནས་ཨ་ནི་ཕྱག་གསུམ་འཚལ། རེད་བ། ཨ་ ནི་སྐུ་གསུང་ཐུགས་རྟེན་ལ་གསོལ་བ་ཅིག་བཏབ། མཁྱེན་སོང་། ཨ་ནི་ང་ཚོ་ཚོགས་བསགས་སྒྲིབ་སྦྱང་གི་རྒྱབ་རྟེན་མེད་ན་ང་རང་ཚོ་དོན་དག་གོ་ཁག་པོ་ཡོང་གི་རེད་གསུང་གི་འདུག་བ། འོ་དེ་འདྲས་ཅིག་རེད། ལགས་སོ་ཐུགས་རྗེ་ཆེ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། སྟོན་པ་ཉེ་བའི་ཞིང་དུ་གཤེགས། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།